This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་ཀྱི་ཡོད། ང་བོད་རྒྱལ་ཡིན། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་གི་བོད་ཟླ་4པའི་ཚེས་པ་7དང་ཕྱི་ལོ་2018ཀྱི་ཟླ་བ་5པའི་ཚེས་21། གཟའ་ཟླ་བ་རེད། གཤམ་ནས་དེ་རིང་གི་ལས་རིམ་ཁག་རིམ་བཞིན་ངོ་སྤྲོད་ཞུ་རྒྱུ་ཡིན། གསན་མཁན་རྣམ་པ་ཚོ། དེ་རིང་གི་ལས་རིམ་ཁག་གི་ཐོག་མ་ཡིན་ན། རྒྱལ་བ་རིན་པོ་ཆེ་ཡིས་ཕྱི་ཟླ་6པའི་ཚེས་6ནས་8ཀྱི་བར་ཉིན་གྲངས་གསུམ་གྱི་རིང་ལ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་རིགས་གཞོན་སྐྱེས་རྣམས་ལ་གསུང་ཆོས་སྩལ་རྒྱུའི་མཛད་འཆར་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ད་ལྟ་ནས་ཡིན་ན་ས་གནས་གསར་འགོད་པ་གིས་བཏང་བའི་གནས་ཚུལ་ཞིག་གི་ནང་། གོང་ས་མཆོག་ནས་རྒྱ་གར་ནང་ནཱ་ལེནྡྲའི་རིག་གཞུང་བསྐྱར་གསོ་ཡོང་ཐབས་སུ་ཞབས་འདེགས་བསྒྲུབ་རྒྱུ་ནི་བོད་མི་ཚོའི་ལས་འགན་ཡིན་པ་གི་སྐོར་བཀའ་ཕེབས་པའི་གནས་ཚུལ་ཟིག་ཡོད། ད་མཇུག་ཏུ་ཡིན་ན་རྒྱ་གར་དུ་ཡོད་པའི་བཙུན་མ་གི་དགོན་སྡེ་ཁག་མཉམ་འབྲེལ་བྱས་ཏེ་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་འབུལ་སྐབས་བཀའ་སློབ་སྩལ་བ་ཁག་མུ་མཐུད་རྒྱང་སྲིང་བྱས་པ་ཞིག་དང་བཅས་རིམ་བཞིན་དེ་རིང་གི་ལས་རིམ་ཁག་ལ་གསན་རོགས་ཞུ། གསན་མཁན་རྣམ་པ། ང་རྡོ་རྗེ་མཚོ་ཡིན། ད་གསར་འགྱུར་བཤད་རྒྱུ། དེ་རིང་ཕྱི་ཚེས་21ཉིན་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བཞུགས་སྒར་ཕོ་བྲང་དུ་ལྷོ་ཤར་ཨེ་ཤི་ཡའི་ཡུལ་གྲུ་ཝི་ཡ་ཏི་ནམ་ནས་སླེབས་པའི་མི་སྐོར་ཞིག་དང་ཡུལ་དེའི་གྲོང་ཁྱེར་ཁག་ཅིག་ཏུ་དྲ་ལམ་བརྒྱུད་ནས་མི་ཚེའི་དཀའ་ངལ་དག་སེལ་ཐབས་ལ་བཀའ་ལན་གནང་ཡོད་འདུག། ཕྱི་ཚེས་21དང་22གཉིས་ལ་གོང་ས་མཆོག་གིས་ཝི་ཡ་ཏི་ནམ་ནས་སླེབས་པའི་མི་70 དོན་གྲངས་ཤིག་དང་། ཡང་གྲོང་ཁྱེར་ཁག་གསུམ་བཅས་སུ་དྲ་ལམ་བརྒྱུད་ནས་བཀའ་འདྲི་བཀའ་ལན་གྱི་མཛད་འཕྲིན་ཞིག་བསྐྱངས་གནང་བཞིན་པ་དང་། དེ་རིང་ཕྱི་ཚེས་21ཉིན་མི་ཞིག་གིས་ཝི་ཡ་ཏི་ནམ་ནང་སློང་མོ་བ་མང་པོ་ཡོད་པའི་ཁྲོད་ཁག་ཅིག་གིས་དབང་པོ་སྐྱོན་ཅན་ཡིན་ཁུལ་གྱིས་སློང་མོ་བྱེད་བཞིན་ཡོད་པས། བདེན་རྫུན་གྱི་དབྱེ་བ་འབྱེད་ཁག་པོ་ཡིན་པས་ཅི་ལྟར་བྱ་རུང་བའི་སྐོར་བཀའ་འདྲི་ཞུས་པར། གོང་ས་མཆོག་གིས་སྦྱིན་གཏོང་དང་རོགས་སྐྱོབ་ཚོགས་པ་ཁག་བརྒྱུད་ནས་སྦྱིན་པ་བཏང་བ་ཡིན་ན་ལེགས་པའི་སྐོར་གསུངས་ཡོད་པ་རེད། ཨོ་ག་ནའི་ཟེ་ཤན་གཅིག་གིས་ད་ག་ཚོད་རེད། NGO གཅིག་གིས་གཅིག་བྱས་པ་ཡིན་ན་ཁོ་དངོས་གནས་ད་དབང་པོ་སྐྱོན་ཅན་གཅིག་མ་གཏོགས་ད་ག་ཚོད་འཁྲབ་ནས་ཡོང་མ་རེད་བ། ཡང་མི་གཞན་ཞིག་གིས་དེང་དུས་འཛམ་གླིང་སྟེང་འགྲན་སེམས་ཤིན་ཏུ་ཆེན་པོ་ཡོད་པའི་དུས་འདིར་ང་ཚོས་རང་ཉིད་ཀྱི་སེམས་ལ་ཞི་བདེ་ཡོང་ཐབས་གང་འདྲ་ཡོད་དམ་ཞེས་བཀའ་འདྲི་ཞུས་པར། གོང་ས་མཆོག་གིས་བཀའ་ལན་གནང་དོན། These things, I think, related with basic mental attitude, more compassionate attitude. རང་ཉིད་གཞན་ལས་རྒྱལ་བའི་ཆེད་དུ་མི་གཞན་ལ་དཀའ་ངལ་སྤྲད་པ་ཡིན་ན་དེ་ནི་ནོར་འཁྲུལ་རེད། ཡིན་ནའང་རང་ཉིད་ཡག་ཤོས་རྩེ་ཕུད་དུ་སླེབས་ཆེད་མི་གཞན་ལ་མིག་དཔེ་དང་ཀུན་སློང་བཟང་བོ་སྟོན་ཐུབ་པ་ཡིན་ན་དེ་ནི་ལེགས་པོ་རེད། མཚམས་རེ་འགྲན་བསྡུར་འདི་རིགས་དགོས་ངེས་ཅན་རེད་ཅེས་གསུངས་གནང་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ལམ་ལྷོང་ལྡན་པའི་འགོ་ཁྲིད་ཞིག་ཆགས་དགོས་ན་གཙོ་ཆེ་ཤོས་དེ་སྤོབས་པ་ལྡན་པའི་ཐོག་ནས་འབད་བརྩོན་བྱ་དགོས་ཞེས་སློབ་མ་ཚོར་གསུངས་འདུག། ཟླ་འདིའི་ཕྱི་ཚེས་21ཉིན་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱིས་བཀོད་སྒྲིག་གནང་བའི་སློབ་ཆེན་འགྲིམ་བཞིན་པའི་བོད་པའི་སློབ་མ་ཁག་ཅིག་ལ་འགོ་ཁྲིད་ཀྱི་ཟབ་སྦྱོང་ཐེངས་གསུམ་པ་དབུ་འཛུགས་གནང་ཡོད་ཅིང་། ཟབ་སྦྱོང་དབུ་འབྱེད་ཀྱི་མཛད་སྒོའི་ཐོག་ཏུ་རྒྱ་གར་དང་བལ་ཡུལ་གཉིས་ནས་ཚོགས་བཅར་བ་སློབ་མ་38ལྷན་འཛོམས་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས། ཁོང་རྒྱ་གར་བྱང་ཤར་རྡོ་རྗེ་གླིང་གི་གྲོང་གསེབ་ས་ཁུལ་ཞིག་ནས་ཨ་རིའི་ཧ་ཝར་ཌི་གཙུག་ལག་སློབ་གྲྭ་ཆེན་མོར་ཐོན་པ་དང་། དེ་ནས་བོད་མིའི་ཆབ་སྲིད་ཀྱི་འགོ་ཁྲིད་ཞིག་ཆགས་པའི་སྐོར་གྱི་བརྒྱུད་རིམ་མཚམས་སྦྱོར་དང་བཅས། ལོ་རྒྱུས་དེར་གཞིར་བཞག་ནས་ལམ་ལྷོང་ལྡན་པའི་འགོ་ཁྲིད་ཞིག་ཆགས་དགོས་ཚེ། གཙོ་བོ་དེ་སྤོབས་པ་ལྡན་པའི་ཐོག་ནས་འབད་པ་བྱ་དགོས་པ་དང་། སོ་སོའི་ཁྱད་ཆོས་ལྡན་པའི་ལག་རྩལ་སྦྱོང་བརྡར་དང་བཟང་ཕྱོགས་ཀྱི་བསམ་བློའི་འདུ་ཤེས། དེ་བཞིན་སེམས་ཐག་གཙང་བཅད་བཅས་བྱ་དགོས་ཞེས་གསུངས་འདུག། གཟའ་ཟླ་བར་ཐའེ་ཝན་གྱིས་རྒྱལ་སྤྱིའི་སྟེང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ལོ་འཁོར་ཚོགས་འདུར་མཉམ་ཞུགས་བྱ་ཆོག་པར་འབོད་སྐུལ་བྱས་འདུག། རྒྱ་ནག་གི་སྐུལ་འདེད་དང་གནོན་ཤུགས་བཅས་ཀྱི་དབང་གིས་ཐའེ་ཝན་འདས་པའི་ལོ་གཉིས་རིང་བསྟུད་མར་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ལོ་འཁོར་ཚོགས་འདུར་ཞུགས་རྒྱུར་བཀག་འགོག་བྱས་པའི་རྗེས། དེ་རིང་གཟའ་ཟླ་བར་ཐའེ་ཝན་གྱིས་འཛམ་གླིང་རང་བཞིན་གྱི་འབོད་སྐུལ་ལས་འགུལ་དེ་སྤེལ་བ་ཞིག་རེད། དམངས་གཙོའི་ལམ་ལུགས་ཐོག་རང་སྲིད་རང་སྐྱོང་འོག་གནས་པའི་ཐའེ་ཝན་དེ་རྒྱ་ནག་གཞུང་གིས་ཡུལ་དེའི་ཆ་ཤས་ཤིག་ཡིན་ལུགས་ཀྱིས་ཆིག་སྒྲིལ་ཡོང་ཐབས་བྱེད་བཞིན་པ་དང་། 2016ལོར་ཚའེ་ཡིན་ཝེན་གྱིས་ཐའེ་ཝན་གྱི་སྲིད་འཛིན་གྱི་འགན་འཁུར་བའི་རྗེས། རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྟེགས་བུ་གང་སར་ཐའེ་ཝན་མི་ཚུད་པ་བྱ་རྒྱུར་སྐུལ་འདེད་དང་གནོན་ཤུགས་སྤྲོད་པ་སོགས་ཀྱི་བྱེད་ཐབས་གང་ཡོང་གཏོང་བཞིན་ཡོད་འདུག། གཟའ་ཟླ་བར་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ལོ་འཁོར་ཚོགས་འདུ་ཐེངས་71པ་དེ་ཇི་ནི་ཝ་རུ་ཚོགས་འགོ་བཙུགས་ཡོད་པ་དང་། ཐའེ་ཝན་ལོ་8རིང་ཚོགས་འདུ་དེར་ཞུགས་པའི་རྗེས་ཏེ་ན་ནིང་ལོར་བཀག་འགོག་བྱས་ཡོད་པ་རེད། ཧྥ་རན་སིའི་གསར་ལས་ཁང་གིས་གནས་ཚུལ་སྤེལ་དོན་ལྟར་ན། ཐའེ་ཝན་གྱི་འཕྲོད་བསྟེན་དང་བདེ་དོན་བློན་ཆེན་ཁྲིན་ཧྲི་ཁྲང་གིས། འཛམ་གླིང་ཡོངས་ཀྱི་འཕྲོད་བསྟེན་ཡར་རྒྱས་གཏོང་འདོད་ཡོད་མཁན་གྱི་རྒྱལ་ཁབ་དང་མི་སུ་རུང་གིས་ཐའེ་ཝན་ཚོགས་འདུ་འདིར་ཞུགས་རྒྱུར་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུ་བཞིན་ཡོད་ཅེས་ཇི་ནི་ཝ་ནས་མགྲོན་ཁང་ཞིག་ཏུ་གསར་འགོད་པ་ཚོ་བརྒྱུད་ནས་འབོད་སྐུལ་བྱས་འདུག་རྒྱ་ནག་ཕྱི་སྲིད་བློན་ཆེན་གྱིས་ཐའེ་ཝན་གྱི་སྲིད་གཞུང་སྔོན་མས་རྒྱ་ནག་གཅིག་ཅེས་པའི་རྩ་དོན་ལ་མོས་མཐུན་བྱས་ཡོད་སྟབས། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་འདུར་མཉམ་ཞུགས་བྱེད་ཐུབ་པ་བྱུང་ཡོད་སྐོར་འགྲེལ་བརྗོད་བྱས་འདུག། རྒྱལ་བ་རིན་པོ་ཆེ་ཡིས་ཕྱི་ཟླ་6པའི་ཚེས་6ནས་8ཀྱི་བར་ཉིན་གྲངས་གསུམ་གྱི་རིང་ལ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་རིགས་གཞོན་སྐྱེས་རྣམས་ལ་རྒྱལ་སྲས་ཞི་བ་ལྷ་གིས་མཛད་པའི་སྤྱོད་འཇུག་ཆེན་མོ་གི་གསུང་ཆོས་སྩལ་རྒྱུའི་མཛད་འཆར་ཡོད་པ་རེད། ཡང་ཕྱི་ཚེས་16ཉིན་གྱི་སྔ་དྲོར་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཇོ་ལུགས་སྤྱན་རས་གཟིགས་ཡི་གེ་དྲུག་མའི་རྗེས་གནང་བཀའ་དྲིན་སྩལ་གནང་ཡོད་པ་མ་ཟད། ཕྱི་ཚེས་19གི་ཉིན་བོད་པ་དང་རྒྱ་གར་གཙོ་བོ་གྱུར་པའི་རྒྱལ་ཁབ་42ནས་སླེབས་པའི་དོན་གཉེར་བ་མི་གྲངས་960བརྒལ་བ་ལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་རེད། དེ་བཞིན་ཕྱི་ཟླ་6པའི་ཚེས་14གི་ཉིན་ལི་ཐོ་ནི་ཡ་གི་རྒྱལ་ཁབ་ཝེ་ནུ་སི་གི་གྲོང་ཁྱེར་དུ་བདེ་སྐྱིད་ཀྱི་ཐབས་ཇུས་ཅེས་པའི་བརྗོད་གཞི་གི་ཐོག་ལ་མི་མང་ལ་གསུང་བཤད་གནང་རྒྱུ་དང་། ཕྱི་ཚེས་16དང་17གི་ཉིན་ལ་ལ་ཐི་ཝི་ཡ་གི་བོད་དོན་རྒྱབ་སྐྱོར་ཚོགས་པ་དང་མོ་སི་ཀོ་གི་བོད་ཀྱི་ཐེབས་རྩ། མོ་སི་ཀོ་གི་བོད་ཀྱི་དོན་གཅོད་ལས་ཁུངས་ནས་གསོལ་བ་བཏབ་པ་བཞིན། ཡོ་རོབ་བྱང་རྒྱུད་ལ་ཐི་ཝི་ཡ་གི་རྒྱལ་ས་རི་ག་ལ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་རིམ་བསྡུས་དོན་དང་། རྟེན་འབྲེལ་བསྟོད་པ། རྡོ་རྗེ་གཅོད་པ་བཅས་ཀྱི་ཆོས་འབྲེལ་གནང་རྒྱུ་དང་། ཕྱི་ཚེས་18ཀྱི་ཉིན་མི་མང་ལ་འཇམ་པའི་དབྱངས་ཀྱི་རྗེས་གནང་བཀའ་དྲིན་སྩལ་རྒྱུ་བཅས་ཀྱི་ཟླ་བ་རྗེས་མ་གི་མཛད་རིམ་ཁག་གོང་ས་མཆོག་གི་དྲ་རྒྱ་གི་སྟེང་ལ་བཀོད་ཡོད་པ་རེད། སོག་གཞུང་ནས་བོད་མི་ཞིག་རྒྱ་ནག་གི་སྤྱི་བདེའི་ཉེན་རྟོག་པས་བཙན་ཁྲིད་བྱས་ཡོད་པ་རེད་འདུག། བོད་དོན་ལྟ་ཞིབ་ཅེས་པའི་གནས་ཚུལ་སྤེལ་དོན་ལ་གཞིགས་ན། བོད་ཁམས་སོག་རྫོང་ཁྲི་རྡོར་ཤང་ནས་ཡིན་པའི་གང་ཡེ་ཟེར་བའི་བོད་མི་ཞིག་རྒྱ་ནག་གཞུང་གིས་ཟླ་བ་འདིའི་ཚེས་8ཀྱི་ཉིན་འཛིན་བཟུང་དང་བཙན་ཁྲིད་བྱས་ནས་གར་སོང་ཆ་མེད་དུ་གྱུར་ཡོད་པ་དང་། ད་ལྟ་ཉེ་འབྲེལ་དང་ཡུལ་མི་རྣམས་ཀྱིས་ཁོང་གི་སྐོར་ལ་གནས་ཚུལ་གང་ཡང་ཤེས་རྟོགས་མེད་པར་གནས་ཡོད་པ་རེད། གནས་ཚུལ་ནང་མུ་མཐུད་གསལ་ན། ཕྱི་ཟླ་5པའི་ཚེས་8ཀྱི་ཉིན་གྱི་སྔ་དྲོར་རྒྱ་ནག་གི་ཉེན་རྟོག་མི་སྣ་སླེབས་ཏེ། གང་ཡེ་གི་ཁྱིམ་དུ་སྔོག་བཤེར་བྱེད་སྐབས། གོང་ས་མཆོག་གི་དཔེ་དེབ་དང་དུས་འཁོར་དབང་ཆེན་གྱི་སྐོར་གྱི་འོད་སྡེར་བཅས་ཐོན་ཡོད་སྟབས། དེ་དག་འཕྲོག་རྗེས་རང་ལོ་50ལ་སོན་པའི་གང་ཡེ་བཙན་ཁྲིད་བྱས་ཡོད་པ་དང་། དཔེ་དེབ་དང་འོད་སྡེར་དེ་དག་ཁྱིམ་དུ་ཡོད་པ་རྒྱ་ནག་གཞུང་གིས་ཇི་ལྟར་ཤེས་ཡོད་པའི་སྐོར་ད་ལྟ་ཤེས་རྟོགས་ཐུབ་ཀྱི་མེད་པ་རེད། མ་གཞི་ནས་ཁྱིམ་ཚང་དེ་ནི་ཆབ་སྲིད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་གིས་དོགས་གཞི་བྱ་ཡུལ་ཞིག་ཏུ་གྱུར་ཡོད་པ་དང་། དེ་སྔོན་ཐེངས་འགའ་ཤས་གང་ཡེ་ཤང་སྲིད་གཞུང་ལ་སྐད་བཏང་ནས་འདྲི་རྩད་བྱས་ཡོད་ན་ཡང་། ད་ཐེངས་ནང་བཞིན་རྒྱུན་རིང་བོ་བཀག་ཉར་བྱས་པ་དང་གར་ཡོད་མི་ཤེས་པའི་གནས་ཚུལ་བྱུང་མེད་པ་རེད། རྒྱལ་བ་རིན་པོ་ཆེ་ཡིས་རྒྱ་གར་དུ་དཔལ་ནཱ་ལེནྡྲ་གི་རིག་གནས་བསྐྱར་གསོ་ཡོང་ཐབས་སུ་ཞབས་འདེགས་སྒྲུབ་རྒྱུ་ནི་བོད་མི་ཚོ་གི་ལས་འགན་ཡིན་ཞེས་བཀའ་ཕེབས་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་གིས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་ཞུ། བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། སྤྱི་ཟླ་5པ་གི་ཚེས་པ་19ཉི་མ་འཛམ་གླིང་རྒྱལ་ཁབ་ཁག་42ནས་ཕེབས་པ། ཕྱི་རྒྱལ་མི་རིགས་འདྲ་མིན་960ལྷག་ཙམ་ལ་མཇལ་ཁ་བཀའ་སློབ་གནང་ཡོད་ཅིང་། སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་དེང་སང་གི་འཛམ་གླིང་ནི་གནའ་རབས་ཀྱི་གནས་སྟངས་དང་མི་འདྲ་བར་གཅིག་ལ་གཅིག་བརྟེན་ཟིག་ཡིན་པས། འགྲོ་བ་མི་ཐེར་འབུམ་བདུན་གྱི་བདེ་སྡུག་བསམ་བློ་གཏོང་གལ་ཆེ་བ་དང་། མིའི་རང་བཞིན་ནི་བྱམས་བརྩེ་ལྡན་པ་ཟིག་ཡིན་པ་ཚན་རིག་པ་ཚོས་ཀྱང་གསལ་བཤད་གནང་གི་ཡོད་ན། ཁོང་གིས་མིའི་ཡོན་ཏན་གོང་འཕེལ་གྱི་སྐོར་ཐུགས་བསྐྱེད་དམ་བཅའ་ཡོད་པ་དང་། ཆོས་ལུགས་ཁག་ཕན་ཚུན་ལྟ་གྲུབ་ཀྱི་ཁྱད་པར་དང་ཐབས་མི་འདྲ་བ་ཙམ་ཡོད་པ་མ་གཏོགས། བྱམས་བརྩེ་དང་བཟོད་པ་སོགས་ཚང་མས་གཅིག་གྱུར་ཉམས་ལེན་གནང་གི་ཡོད་པས། ཆོས་ལུགས་ཁག་འཆམ་མཐུན་གོང་སྤེལ་གྱི་ཐོག་ཐུགས་བསྐྱེད་དམ་བཅའ་ཡོད་པ་གི་སྐོར་གྱི་ངོ་སྤྲོད་ཕེབས་པ་དང་འབྲེལ། ད་ཆ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་སེམས་ཁམས་རིག་པ་དང་མྱོང་ཚོར་གྱི་རྣམ་གཞག་གཏིང་ཟབ་ཡོད་པ། རྒྱ་གར་གྱི་གནའ་བོའི་རིག་གཞུང་དེང་རབས་ཀྱི་རྒྱ་གར་དུ་བསྐྱར་གསོ་ཡོང་ཐབས་གནང་གི་ཡོད་པ་དང་། རྒྱ་གར་ནང་ནཱ་ལེནྡྲའི་རིག་གཞུང་བསྐྱར་གསོ་ཡོང་ཐབས་གནང་རྒྱུ་ནི་བོད་མི་ཚོའི་ལས་འགན་ཡིན་པ་གི་སྐོར་གྱི་བཀའ་སློབ་ཕེབས་ཡོད། So it is our responsibility to serve this country for revival of this knowledge. So, among Tibetan, གོང་ས་མཆོག་གིས་སྤྱི་ལོ་2001ལོ་ནས་ཁོང་གི་ཆབ་སྲིད་ཀྱི་ཐུགས་འགན་བཞེས་ཏེ་བགྲེས་ཡོལ་གནང་ཡོད་པ་དང་། སྤྱི་ལོ་2011ལོ་ནས་བགྲེས་ཡོལ་ཆ་ཚང་དུ་ཕེབས་ཏེ་ཁོང་གི་ཐུགས་འགན་གཙོ་བོ་ནི་བོད་ཀྱི་རིག་གཞུང་དང་ཤེས་ཡོན་གཅེས་འཛིན་གྱི་ཐོག་ཐུགས་འགན་བཞེས་ཀྱི་ཡོད་པ་གི་སྐོར་དང་། སྐད་ཆ་དྲང་མོ་བཤད་ན་ང་ཚོའི་རིག་གཞུང་ཚང་མ་ནཱ་ལེནྡྲ་ནས་བརྒྱུད་པའི་ གནའ་བོའི་རྒྱ་གར་བ་རྣམས་ང་ཚོའི་དགེ་རྒན་དང་ང་ཚོ་ཁོང་ཚོ་གི་སློབ་མ་ཡིན་ན་ཡང་། ནཱ་ལེནྡྲ་ཞིག་རལ་དུ་གྱུར་ཏེ་རྒྱ་གར་རང་ས་ནས་སོ་སོའི་རིག་གཞུང་རྙིང་བ་དེ་རྩ་བརླག་ཏུ་སོང་ཡོད་རུང་། ལོ་སྟོང་ཕྲག་རིང་བོད་མི་ཚོ་གིས་ཉར་ཚགས་བྱས་ཡོད་པར་བརྟེན། རྒྱ་གར་ནང་ནཱ་ལེནྡྲ་གི་རིག་གཞུང་བསྐྱར་གསོ་ཡོང་ཐབས་སུ། རྒྱ་གར་ལ་ཞབས་འདེགས་བསྒྲུབ་རྒྱུ་ནི་བོད་མི་ཚོ་གི་ལས་འགན་ཡིན་སྐོར་གྱི་བཀའ་ཕེབས་སོང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་འགྲོ་བ་མི་སྤྱིའི་བདེ་སྡུག་དང་བྱམས་བརྩེ། ཆོས་ལུགས་ཁག་མཐུན་སྒྲིལ་དང་ནཱ་ལེནྡྲ་གི་རིག་གཞུང་བཅས་ཀྱི་སྐོར་བཀའ་སྩལ་བར། ཕྱི་རྒྱལ་མི་རིགས་མང་པོས་ཧ་ཅང་གི་དགའ་གུས་ཆེན་པོ་གནང་གི་འདུག་དེ་ལ་རྒྱ་གར་བ་ར་མན་ར་ཇུ་དང་ཁོང་གི་བཟའ་ཟླ་གཉིས་ཀ་ནས་འགྲེལ་བརྗོད་གནང་རྒྱུར། Wonderful initiative by His Holiness to having the revival of the old knowledge of India. And we are really, really grateful to His Holy Highness the way he shares to all of us. ཁོང་གིས་བསམ་ན་རྒྱ་གར་བ་ཚོའི་སྲོལ་རྒྱུན་གྱི་རིག་གཞུང་མགྱོགས་པོར་བརླག་བཞིན་པ་གི་མཐོང་ཚུལ་ཡོད་པ་དང་། ཁོ་རང་དང་བཟའ་ཟླ་གཉིས་རྒྱ་གར་གྱི་སྲོལ་རྒྱུན་རིག་གཞུང་ལ་འབྲེལ་བ་གཏིང་ཟབ་ཡོད་པ། གོང་ས་མཆོག་ལ་རྒྱ་གར་གྱི་རིག་གཞུང་རྙིང་བ་བསྐྱར་གསོ་ཡོང་ཐབས་ཀྱི་དགོངས་གཞི་ཡོད་པ་དེ། ཧ་ཅང་གི་དགོངས་པ་རླབས་ཆེན་དང་ཁོང་བཟའ་ཚོ་གཉིས་ཀ་གི་ངོས་ནས་ཀྱང་། འཛམ་གླིང་ཞི་བདེ་གི་ཆེད་དུ་སྒོམ་སྒྲུབ་ཁང་ཟིག་བརྒྱབ་ཡོད་པ་གི་སྐོར་གྱི་ངོ་སྤྲོད་གནང་སོང་། ཡང་ལྷོ་ཨ་མི་རི་ཁ་གི་ཀྭ་ཏི་མ་ལ་རྒྱལ་ཁབ་ནས་ཡིན་པ། གར་བི་སན་ཏོ་སི་ནས་ལབ་རྒྱུར། At the end, analyze our mental emotions, our mental process, understand ourselves, and then we can help, we can be helpful for others. ནང་ཆོས་ཀྱིས་མོ་རང་གི་མི་ཚེ་ཡག་པོ་ཟིག་ཡོང་རྒྱུར་འགྱུར་བ་ཆེན་པོ་ཐེབས་ཡོད་པ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་དད་པ་ཙམ་ལ་མི་བརྟེན་པར། རིག་པ་དང་བརྟག་དཔྱད་ཀྱི་ལམ་ནས་འགྲོ་དགོས་པར་གསུངས་པ་དེས། མོ་རང་གི་སེམས་ནང་འགྱུར་བ་དང་ངེས་ཤེས་ཆེན་པོ་རྙེད་པ་དང་། མཐར་གཏུགས་ན་ང་ཚོས་རང་གི་སེམས་ལ་རྒྱུས་ལོན་བྱེད་ཤེས་ན། གཞན་ལ་ཡང་ཕན་ཐོགས་སྒྲུབ་ཐུབ་པ་གི་སྐོར་གྱིས་བཤད་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། བལ་པོ་གི་རྒྱལ་ས་ཀ་ཐ་མན་གྲུ་རུ་རང་བདེན་ཚོགས་ཆུང་གིས་སྐབས་དགུ་པ་གི་ཚོགས་མི་གསར་འདེམས་ཀྱི་སྔོན་འགྲོ་གི་འོས་བསྡུ་བྱས་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བལ་པོ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་ཞུ། འདི་ག་བལ་ཡུལ་ནང་ཡོད་པའི་མཆོད་རྟེན་དང་འབྱོར་པ་ཊའི་ས་གནས་རང་བདེན་ཚོགས་ཆུང་གི་སྐབས་བརྒྱད་པའི་ལས་ཡུན་རྫོགས་ཏེ། སྐབས་དགུ་པའི་ཚོགས་མི་གསར་པའི་སྔོན་འགྲོའི་འོས་བསྡུ་དེ་བཞིན་ཕྱི་ཚེས་19ཉིན་ས་གནས་ཁག་དུ་མའི་ནང་དུ་ཉིན་གཅིག་གི་ནང་ཞོགས་པ་སྔ་མོ་ཆུ་ཚོད་8པའི་སྟེང་ནས་བཟུང་འོས་འཕེན་འགོ་འཛུགས་བྱས་ཡོད་པ་དང་། མཆོད་འཇོར་ཁང་གསར་ཚོགས་ཁང་ནང་མི་མང་གིས་འོས་ཤོག་འཕེན་བཞིན་པའི་སྐབས་སུ། ཟུར་དཔང་བ་ས་གནས་གཞིས་འགོ་སྐལ་བཟང་དོན་གྲུབ་ལགས་ཀྱིས་གསར་འགོད་པར་བརྗོད་ན། ཨ་ནི་འདི་སྐབས་དགུ་པའི་གི་སྔོན་འགྲོ་འོས་ཤོག་བླུག་གི་ཡོད་རེད། ཨ་ནི་དངོས་གཞི་འདི་ཨ་ནི་ཏ་རིག་26གི་རྗེས་མའི་གཟའ་སྤེན་པ་ལ་རེད། ཨ་ནི་མི་མང་ཚོ་དཔེ་མི་སྲིད་ཀྱི་མང་པོ་ཞེ་པོ་ཅིག་སླེབས་ཀྱི་འདུག་རྩ་བའི་མཆོད་འཇོར་ཁྱབ་ཁོངས་ཀྱི་མི་མང་ཚོ་འོས་ཤོག་ལ་དོ་སྣང་ཞེ་པོ་ཅིག་བྱས། ཨ་ནི་མི་གཅིག་ཡར་མར་ལངས་ཡས། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། རྩ་བའི་ཆ་ནས་མཆོད་འཇོར་ཁྱབ་ཁོངས་ཀྱི་མི་མང་མང་ཚོགས་ཀྱི་ངོས་ནས་འོས་ཤོག་གི་སྐོར་ལ་དོ་སྣང་ཧ་ཅང་ཆེན་པོ་བྱེད་བཞིན་ཡོད་པ་དང་། ལྷག་པར་དུ་འདས་པའི་ཉིན་ཤས་གོང་འོས་བསྡུ་སྐོར་ནས་ཡོངས་ཁྱབ་གསལ་བསྒྲགས་སྤེལ་མ་ཐག་ས་གནས་འདིར་ཡོད་པའི་ཚོགས་པ་སྐྱིད་སྡུག་ཁག་གི་ཁྱབ་ཁོངས་ནས་འོས་མིར་ལངས་མཁན་རྣམས་ཀྱིས་རང་རང་གི་ལོ་རྒྱུས་ངོ་སྤྲོད་དང་འབྲེལ་ཁྱབ་བསྒྲགས་བྱས་ཡོད་པ་དང་། དེ་ནི་མང་ཚོགས་ཀྱི་ངོས་ནས་དོ་སྣང་ཆེན་པོ་བྱེད་བཞིན་ཡོད་པའི་རྣམ་པ་ཞིག་དང་། ལྷག་པར་དུ་འོས་མིར་ལངས་མཁན་ཡིན་ན་ཡང་སྤྱི་དོན་གྱི་ཆེད་དུ་ལྷག་བསམ་རྣམ་དག་གི་བྱ་བ་སྒྲུབ་འདོད་ཡོད་མཁན་ཡིན་པ་རེད་ཅེས་སོགས་བརྗོད་སོང་། གཞན་ཡང་རྒྱུས་ལོན་བྱུང་བ་ལྟར་ན། ཐེངས་འདིའི་རང་བདེན་ཚོགས་ཆུང་སྐབས་དགུ་པའི་ཚོགས་མིའི་སྔོན་འགྲོའི་འོས་བསྡུ་ཉིན་འདི་ག་བལ་ཡུལ་ནང་གི་མཆོད་རྟེན་དང་འབྱོར་པ་ཊའི་འཇོ་ལ་ཁེལ་དང་རྒྱལ་ས་འཕགས་ཤིང་ཡང་ལེ་ཤོད་དང་དོན་གཅོད་ཁང་བཅས་སོགས་སུ་ཟུར་དཔང་བ་ཆེད་དུ་གོ་སྒྲིག་ཐོག་མང་ཚོགས་ལ་འོས་ཤོག་འཕེན་དུ་འཇུག་བཞིན་ཡོད་པ་རེད་འདུག་སྤྱིར་ན་མཆོད་འཇོར་ས་གནས་རང་བདེན་ཚོགས་ཆུང་ལ་ཚོགས་མི་དྲུག་འདེམས་དགོས་ཀྱིན་ཡོད་འདུག་ལ། དེ་ཡང་ཚོགས་གཙོ་དང་དྲུང་ཆེ། དངུལ་གཉེར་དང་རྩིས་པ། ཚོགས་མི་གཉིས་བཅས་དགོས་ཀྱིན་ཡོད་འདུག་འབྱོར་པ་ཊའི་ས་གནས་སུ་མི་འབོར་ལ་དཔག་པའི་ཚོགས་མི་ལྔ་འདེམས་དགོས་ཀྱིན་ཡོད་འདུག་དངོས་གཞི་འོས་འཕེན་དེ་ཟླ་བ་འདིའི་ཕྱི་ཚེས་26ཉིན་གཏན་འཁེལ་ཡོད་པ་དང་། མང་ཚོགས་ཀྱིས་འོས་ཤོག་གི་ལམ་ནས་ཚོགས་མི་གསར་བ་འདེམས་ཐོན་བྱུང་ཚར་བའི་རྗེས་སུ། ཚོགས་མི་ཚོས་ནང་ཁུལ་ནས་འོས་ཤོག་འཕངས་ནས་ཚོགས་གཙོ་འདེམས་བཞིན་ཡོད་འདུག་ལ། སྤྱིར་ན་འདིར་བལ་ཡུལ་རྒྱལ་ས་ཀ་ཐ་མན་གྲུ་ནང་རང་བདེན་ཚོགས་ཆུང་ཁག་ལྔ་ཡོད་འདུག་རྒྱལ་ས་དང་འཕགས་ཤིང་འཇོ་ལ་ཁེལ་དང་མཆོད་རྟེན་འབྱོར་པ་ཊ་བཅས་ཡིན་འདུག་དེ་མིན་སྒྲིག་གཞི་གཞིར་བཟུང་བྱས་པ་ཡིན་ན། ཞོགས་པ་སྔ་མོ་ཆུ་ཚོད་9པ་ནས་དགོང་དྲོའི་ཆུ་ཚོད་5པའི་བར་འོས་ཤོག་འཕེན་ཆོག་གི་ཡོད་འདུག་མོད། འདིར་བལ་ཡུལ་ནང་བོད་མི་སྐྱབས་བཅོལ་བ་རྣམས་གཞན་དབང་སྟབས་བསྟུན་གྱི་འོག་ན་ སྔ་ཕྱིར་དཀའ་ངལ་གང་མང་ཞིག་འཕྲད་བཞིན་ཡོད་པའི་སྟབས་ཀྱིས། ཐེངས་འདིར་མི་མང་གི་འོས་བསྡུ་དེ་ཆུ་ཚོད་8་པ་ནས་འགོ་བཙུགས་ཏེ། ཉིན་གུང་ཆུ་ཚོད་12་སྟེང་མཚམས་འཇོག་བྱེད་དགོས་ཀྱིན་ཡོད་འདུག་དེ་དང་ཆབས་ཅིག་འོས་ཤོག་འཕེན་མཁན་གྱི་མི་སྣ་ཁག་ཅིག་ལ་བཅར་འདྲི་བྱས་པར་བརྗོད་དོན་ལྟར་ན། རང་བདེན་ཚོགས་ཆུང་གི་ཚོགས་མི་རྣམས་ནི་ཐོབ་གོ་ས་དང་ཟླ་ཕོགས་ཆེན་པོ་ཡོད་མཁན་གྱི་ལས་བྱེད་འདྲ་མིན་པས། གཙོ་བོ་མང་ཚོགས་ཀྱི་ཆེད་དུ་སྤྱི་སེམས་ཁུར་དུ་བླངས་ནས་ལས་ཀ་བྱེད་དགོས་སྟབས། དེ་ལ་སྤྱི་སེམས་ཡོད་མཁན་གྱི་མི་སྣ་རེ་འདེམས་ཐོན་བྱུང་དགོས་རྒྱུ་དེ་གལ་ཆེན་པོ་ཡིན་པས། ང་ཚོ་མང་ཚོགས་ཚོས་དོ་སྣང་ཆེན་པོའི་སྒོ་ནས་འོས་ཤོག་འཕེན་དུ་ཡོང་བ་ཡིན་ཅེས་སོགས་འགྲེལ་བརྗོད་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། ཐེངས་འདིའི་གོང་ས་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་གྱི་ནང་དུ། རྒྱ་གར་དུ་ཡོད་པའི་བཙུན་མ་གི་དགོན་སྡེ་ཁག་མཉམ་འབྲེལ་བྱས་ཏེ་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་འབུལ་སྐབས། བཀའ་སློབ་སྩལ་བ་ཁག་ཧོར་གཙང་འཇིགས་མེད་ཀྱིས་མུ་མཐུད་ནས་རྒྱང་སྲིང་ཞུས་པ་ཞིག་ལ་གསན་རོགས་ཞུ། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། འདི་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་ལེ་ཚན་འདིའི་ནང་། སྤྱི་ལོ་2018་ལོའི་ཟླ་བ་3་པའི་ཚེས་1་ཉིན། རྒྱ་གར་འཕགས་ཡུལ་དུ་ཡོད་པའི་བཙུན་མའི་དགོན་སྡེ་ཁག་མཉམ་འབྲེལ་བྱས་ཏེ། སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས། མགོན་པོ་མཆོག་གི་སྐུ་ཚེ་ཞབས་པད་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་པའི་སྐབས་སུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ལམ་སྟོན་གནང་འདུག་པའི་ཚན་པ་དང་པོ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། ད་རེས་རྒྱ་གར་འཕགས་ཡུལ་དུ་གནས་གཞིས་ཆགས་པའི་བོད་བརྒྱུད་ནང་བསྟན་གྱི་བཙུན་དགོན་ཡོངས་རྫོགས་མཉམ་འབྲེལ་བྱས་ཏེ། སྒྲོལ་དཀར་འཆི་མེད་ཡེ་ཤེས་འཁོར་ལོའི་སྒྲུབ་པ་དང་འབྲེལ་ནས་བརྟན་བཞུགས་བསྟར་འབུལ་ཞུས་པ་དེ་ནི། རྒྱ་ཆེ་བའི་བཙུན་མ་རྣམས་ཀྱིས་གོང་ས་རྒྱལ་བའི་དབང་པོའི་མཛད་འཕྲིན་ལ་ཆེ་བསྟོད་དང་ངོས་འཛིན་ཞུས་པའི་མཚོན་རྟགས་གསལ་བྱེད་དེ་ཡིན་པས། བཙུན་མ་རྣམས་ཀྱིས་མགོན་པོ་མཆོག་གང་ཉིད་ཀྱི་སྐུ་ཚེ་ཧྲིལ་བོར་བོད་གངས་ཅན་པའི་ཆོས་རིག་བསྐྱར་གསོ་དང་། དར་རྒྱས་གོང་འཕེལ་གྱི་ཆེད་དུ་མཛད་པ་རླབས་ཆེན་བསྐྱངས་པ་ལ་ཤེས་ནས་གུས་བརྩི་ཐོབ་པ་དེ་ནི། དོན་གནད་གལ་ཆེན་ཞིག་ཡིན་པས། བཙུན་མ་རྣམས་ཀྱིས་དགོངས་བཞེས་གནང་ཕྱོགས་ལ་ཐུགས་བཞེད་ལེགས་གསོལ་མཛད་ཡོད་པ་དང་། ཡིན་ན་ཡང་། དོན་དངོས་ཀྱི་བླ་མའི་བརྟན་བཞུགས་དེ་ནི། ཁྱེད་རྣམ་པའི་འབུལ་ཐོའི་ནང་བྲིས་ཡོད་པ་སྟེ། རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་བ་དང་སྦྲགས་ནས་དམ་བཅའ་གསུམ་བཞག་འདུག་པ་ནི། དང་པོ། འཛམ་གླིང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དད་པ་དང་དམ་ཚིག་གཡོ་བ་མེད་པའི་སྒོ་ནས་ཁོང་གི་བཀའ་སློབ་དང་ལམ་སྟོན་འོག་ཤར་བསྐྱོད་བྱ་རྒྱུའི་དམ་བཅའ་དང་། གཉིས་པ་ནི། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དེ། མགོན་པོ་མཆོག་གིས་འདོན་གནང་མཛད་པའི་དབུ་མའི་ལམ་གྱི་སྲིད་བྱུས་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཞུ་རྒྱུ་དང་། གསུམ་པ། བཙུན་མའི་དགོན་སྡེ་ཁག་གིས་དོལ་རྒྱལ་བསྟེན་གསོལ་མི་བྱེད་པར་མ་ཟད། དོལ་རྒྱལ་རྗེས་འབྲང་པ་དང་། ཆོས་དང་ཟང་ཟིང་གི་འབྲེལ་བ་མི་བྱེད་པ་བཅས་ཀྱི་དམ་བཅའ་ཕུལ་འདུག་པ་དེ་དག་རེད། དམ་བཅའ་འདི་དག་ནི། རྒྱལ་བ་རིན་པོ་ཆེ་ལ་ངོ་དགའ་དང་སྤྲེལ་ལད་འཁྲབ་པའི་ཆེད་དུ་མིན་པར། བཙུན་མ་རྣམས་ཀྱིས་མ་སྐུལ་དང་བླངས་ཀྱི་སྒོ་ནས་སོ་སོའི་མངོན་འདོད་དེ་འཛམ་གླིང་ལ་ཁྱབ་བསྒྲགས་བྱས་པ་ཞིག་ཡིན་པས། ནམ་རྒྱུན་ནས་དད་པ་དང་དམ་ཚིག་གཙང་མའི་རྨང་གཞིའི་སྟེང་། ཅི་གསུང་བཀའ་བཞིན་སྒྲུབ་པའི་མཆོད་པ་དེ་ནི། བླ་མའི་སྐུ་ཚེ་ཡུན་རིང་བརྟན་པའི་བརྟན་བཞུགས་ངོ་མ་དེ་ཆགས་ཀྱི་ཡོད། མདོ་དོན་མགོན་པོ་མཆོག་གི་ངོས་ནས་བཙུན་མ་རྣམས་ལ་ཕུགས་རྒྱང་རིང་པོར་ཕན་པའི་དགོངས་བཞེས་ཟབ་མོ་མཛད་པ་སྟེ། ལོ་ངོ་40འི་ཡར་སྔོན་ནས་གསུང་གནང་མཛད་ཀྱི་ཡོད་པ་ནི། རང་ཅག་བོད་ཀྱི་ལོ་རྒྱུས་ཐོག་བཙུན་མ་རྣམས་ཀྱི་འཇོན་པ་དང་ཁོང་ཚོའི་ལས་འགན་ལྟ་བུ་ནི། མ་ཎི་འདོན་པ་དང་སྨྱུང་གནས་སྲུང་བ་ལྟ་བུ་ལས། གཞུང་ཆེན་བཀའ་པོད་ལྔས་མཚོན་པའི་ཆོས་དང་རིག་གཞུང་ལ་སྦྱང་བརྩོན་བྱས་ཏེ། ཁོང་རྣམ་པ་ཚོའི་རྣམ་དཔྱོད་དང་བྱས་རྗེས་མངོན་ཐབས་ལ་རྒྱབ་སྐྱོར་མེད་པར་མ་ཟད། ད་དུང་ཁོང་ཚོའི་རྣམ་དཔྱོད་དང་འཇོན་ནུས་ལ་ཚད་བཀག་ཆེན་པོ་ཐེབས་ཡོད། དེ་འདྲའི་དབང་གིས། དུས་རབས་གསར་པའི་ལོ་རྒྱུས་ཀྱི་འཕེལ་རིམ་ལ་གཞིགས་ནས། བཙུན་མ་རྣམས་ཀྱིས་གཞུང་ཆེན་པོ་ཏི་ལྔ་ལ་སྦྱངས་པ་མཐར་སོན་བྱས་ཏེ། དགེ་བཤེས་མའི་དམ་བཅའ་འཇོག་པའི་ལམ་སྲོལ་གསར་གཏོད་གནང་བའི་བཀའ་དྲིན་ལ་བརྟེན་ནས། ད་ལྟ་བོད་གངས་ཅན་གྱི་ལོ་རྒྱུས་ཐོག་གི་བཙུན་མའི་དགེ་བཤེས་མ་ཐོན་དང་ཐོན་བཞིན་ཡོད་པ་དེ་ནི་ཤིན་ཏུ་ནས་དགའ་འོས་པའི་དོན་བཟང་ཞིག་ཡིན། ད་དེ་རེད། ད་ང་ཚོ་བྱེས་འཁོད་ཀྱི་ཨ་ནི་རིས་སུ་མ་མཆིས་པའི་ཨ་ནི་བཙུན་དགོན་ཁག་ཨ་ནི་ཚང་མ་ལོག་ད་ཐུན་མོང་གི་ཐོག་ནས་ཨ་ནི་དེ་རིང་དེ་ བརྟན་བཞུགས་གནང་བྱས་འདུག་སེ་རེད། སྒྲོལ་དཀར་ཐེངས་20་འཁོར་བའི་དེ་གའི་སྒྲུབ་པ་དང་འབྲེལ་ནས་ཨ་ནི་དེར་བརྟན་བཞུགས་གནང་བྱས་འདུག་སེ་རེད། ཨ་ནི་ཁྱེད་རང་ཚང་མ་ལོག་ལ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨ་ནི་ད་གལ་ཆེ་ཤོས་ད་ག་ཁྱེད་རང་ཚོ་ག་འདྲ་འབུལ་དུས་ནང་ལ་ཡ། བརྟན་བཞུགས་བསྟར་འབུལ་ཞུ་བའི་སྐལ་བཟང་གི་དུས་འདིར་དམ་བཅའ་འབུལ་རྒྱུར། དང་པོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་བཀའ་སློབ་ལམ་སྟོན་ཐོག་དད་དམ་གཡོ་བ་མེད་པའི་ངང་ཤར་བསྐྱོད་བྱ་རྒྱུ། གཉིས་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་བཞེངས་ཕྱོགས་དབུ་མའི་ལམ་ལ་ཤར་བསྐྱོད་བྱ་རྒྱུ། གསུམ་པ། དོལ་རྒྱལ་བསྟེན་གསོལ་མི་བྱེད་པ་མ་ཟད་ཁོ་པའི་རྗེས་འབྲང་རྣམས་དང་ཆོས་དང་ཟང་ཟིང་གི་འབྲེལ་བ་མི་བྱེད་པའི་དམ་བཅའ་འབུལ་རྒྱུ། འོ་དེ་ཟེར་ནས། དེ་བཞིན་སྐུ་ཚེ་གེགས་བར་ཞི་བའི་ཆེད་དུ་ལྷ་བབས་དུས་ཆེན་ཉིན། གནས་མཆོག་རྡོ་རྗེ་གདན་དུ་སྟོན་པ་ཐུབ་པའི་དབང་དུ་སྐུ་ཡོངས་ལ་གསེར་གསོལ་བ་དང་། གསེར་གསོལ་བ་ད་ག་འདི། ཤེལ་གྲངས་55་ཐོག་འོ་དེ་འདྲ་ཞིག་འདུག་བྱ་བ་གང་འདྲ་ད་བརྟན་བཞུགས་ཟེར་དེ། ཨ་ནི་ཆོ་ག་སྟོན་པ་གཅིག་པོ་སྐད་ཆ་མ་རེད། རྒྱུན་དུ་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་ཡོད་པ་ཡིན་ན། ད་གང་འདྲ་བླ་མའི་ཚེ་ཡུན་དུ་གནས་ཡག་ལ་ཡ་ཕན་ཐོགས་ཡོད་རེད་ལ་ཡ། ད་དེ་འདྲ་ཡིན་དུས་ཙང་ནས་དེ་ཁྱེད་རང་ཚོ་མི་ཁ་ཤས་པོ་རེད། དད་དམ་གཡོ་བ་མེད་པའི་ད་ཅིག་སོ་སོ་གི་གནས་སྟངས་ང་ཚོ་གསུངས་པ་རེད། ཤ་ཡག་པོ་རེད། འདིའི་ནང་ལ་བཀོད་ཤག་ད་ང་ཚོ་རྒྱ་གར་སླེབས་ནས་ཅིག་གི་བཙུན་མ་ཚོས་དཔེ་ཆ་ལྟ་དགོས་རེད་ཟེར། འབོད་སྐུལ་བྱས་ནས། ཨ་ནི་འབོད་སྐུལ་བྱས་པ་གཞི་བཟུང་གིས། ཨ་ནི་བཙུན་མ་ཚོས་གཞུང་ཆེན་བལྟས་ནས། ད་བཙུན་མའི་དགེ་བཤེས་ཐོན་བསྡད་ཡོད་རེད། རྗེས་སུ་ཡི་རང་ཡོད། ཞེ་དྲག་ཡག་པོ་རེད། སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལོ་རྒྱུས་ཐོག་གི་བཙུན་མའི་དགེ་བཤེས་མ་ཐོན་རྒྱུ་དེ་ནི་ལས་སླ་བོ་དང་འཕྲལ་སེལ་གྱི་གྲུབ་འབྲས་ཐོན་ཐུབ་པ་ཞིག་མིན་ཏེ། གཞུང་ཆེན་པོ་ཏི་ལྔའི་རྩ་བ་བློ་ལ་བཟུང་བ་དང་། དེ་དག་གི་བོད་འགྲེལ་རྣམས་ཀྱང་བློ་འཛིན་དང་སྐྱོར་སྦྱོང་བྱེད་པ་དང་། དེ་ནས་དེ་དག་གི་རྒྱ་འགྲེལ་རྣམས་ལ་ཡང་རྒྱུས་མངའ་ཡོད་པར་བྱས་ཏེ། སྤྱི་ཁོག་བློ་ལ་ཆུད་པའི་སྐབས་སུ། ཚད་མ་རྣམ་འགྲེལ་གྱི་རིགས་ལམ་ལ་བརྟེན་ནས་བརྒལ་བརྟག་བགྱིས་ཏེ། ལོ་ངོ་20་ཡས་མས་ལ་དཀའ་སྤྱད་སྡུག་རུས་ཆེན་པོ་བྱས་པའི་གྲུབ་འབྲས་ཁོ་ན་དེ་ཡིན་པས། དུས་ཚོད་ཐུང་ཐུང་དང་འགྲོ་ཞོར་འདུག་ཞོར་ལ་འགྲུབ་ཐུབ་པའི་དོན་དག་ཅིག་ཆགས་ཀྱི་མེད། དེ་འདྲའི་དབང་གིས། ད་ལྟའི་བཙུན་མའི་དགེ་བཤེས་མ་རྣམ་པ་དང་། འབྱུང་འགྱུར་དགེ་བཤེས་མའི་དམ་བཅའ་བཞག་རྒྱུར་མངོན་དུ་ཕྱོགས་བཞིན་པའི་དཔེ་ཆ་བ་དང་། དགེ་བཤེས་མ་ཐོན་པ་གནང་རྒྱུ་དེ་ནི་སྤྱིར་བཏང་གི་དོན་དག་དཀྱུས་མ་ཞིག་མིན། དེ་སྔ་བོད་ཀྱི་གནས་བབ་ལ་ང་ཚོས་ཕྱི་མིག་ཅིག་བལྟས་ན། དགོན་སྡེ་སྟོང་ཕྲག་མང་པོ་དང་། གྲྭ་བཙུན་འབུམ་ཕྲག་མང་པོ་ཡོད་པས། བལྟས་ཚོད་ཀྱིས་སངས་རྒྱས་ཀྱི་བསྟན་པ་ས་དར་རྡོ་དར་ཡོད་པའི་སྣང་བ་སྟེར་ཀྱང་། དགོན་སྡེ་རེ་རེ་དང་། དགེ་འདུན་པ་དང་བཙུན་མ་རེ་རེས་ཉི་མ་རེ་རེ་བཞིན་སྐྱེལ་བཞིན་པའི་ཁོང་ཚོའི་མི་ཚེ་ལ་ཞིབ་ལྟ་ཅིག་བྱས་ན། དགོན་སྡེ་མང་ཤོས་ཤིག་གིས་རང་རང་གི་བླ་མའི་ཐུན་མོང་མ་ཡིན་པའི་གདམས་ངག་ཏུ་གྲགས་པ་སོགས་ཀྱི་ཆོས་སྤྱོད་མང་པོ་ཞིག་སྐྱོར་འདོན་བྱས་ནས་མི་ཚེ་མཛད་ཀྱི་ཡོད་པ་དང་། གཞན་མང་པོ་ཞིག་གིས་ནི། ཆོས་དང་རིག་གནས་གང་ལ་ཡང་སློབ་གཉེར་མི་བྱེད་པར། གྲོང་ཆོག་དང་ཉོ་ཚོང་གཉེར་ཏེ་མི་ཚེ་མཛད་ཀྱི་ཡོད་པ་སོགས། དོན་དངོས་ནས་སངས་རྒྱས་ཀྱི་བསྟན་པའི་གོ་དོན་ངོ་མ་ཤེས་ནས་ཐོས་བསམ་སྒོམ་གསུམ་བྱེད་མཁན་དེ་ཙམ་གྱིས་མང་པོ་འབྱུང་གི་མེད། དོན་གྱི་གནད་འདིར་གཟིགས་ནས་མགོན་པོ་མཆོག་གིས་དུས་རབས་21་པའི་ནང་པ་བ་ཞིག་བྱེད་དགོས་ན། ངེས་པར་དུ་ནང་པ་སངས་རྒྱས་པའི་ལུང་གི་བསྟན་པ་ལ་སློབ་སྦྱོང་བྱས་ཏེ། དེ་དག་གི་ནང་དོན་ཤེས་པའི་སྒོ་ནས། འཁོར་བར་འཆིང་བྱེད་ཀྱི་སྐྱོན་གནད་མཐོང་དགོས་པ་དང་། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ཉིད། བློ་རིག་རྒོད་པོ་ཞིག་གི་རྟོགས་སྣང་གིས་བཟོས་པ་ཞིག་མིན་པར། གཞུང་ཆེན་ཁག་གིས་གསལ་སྟོན་མཛད་པའི་ལམ་གྱི་རིམ་པ་རེ་རེ་ལ་གདེང་ཐོབ་པའི་སྟོབས་ཀྱིས། སྐྱོན་རེ་རེ་སྤངས་པའི་གྲུབ་འབྲས་ཀྱི་རྟགས་དང་རྒྱུ་མཚན་ལ་བརྟེན་ནས། མཐར་ཐུག་གི་ངོ་བོ་ཉིད་སྐུའམ་འགོག་བདེན་ཐོབ་རུང་ཡིན་པའི་གདེང་ཚོད་ལ་བརྟེན་ནས། ཐར་བའི་གོ་འཕང་སྒྲུབ་རྒྱུ་ལ་རེ་བ་དང་སྤྲོ་སྣང་སྔར་ལས་ཤུགས་ཆེན་འཕེལ་རྒྱུ་ཡིན་པས། ནང་པའི་ཆོས་ལུགས་པ་ངོ་མ་ཞིག་བྱེད་པ་དང་། ཐར་པའི་གོ་འཕང་འདོད་མཁན་ངོ་མ་ཞིག་ཡིན་ན། གཞུང་ཆེན་པོ་ཏི་ལྔ་ལ་སྦྱང་བ་མ་བྱས་ན་ཡོང་ཐབས་མེད་པ་དེ་ནི། མགོན་པོ་མཆོག་གིས་ལོ་ངོ་60འི་རིང་ནན་ཏན་གྱི་སྒོ་ནས་མཛུབ་སྟོན་གནང་བའི་གོ་དོན་ངོ་མ་དེ་ཡིན། དཔེར་ན། བོད་ཀྱི་དགོན་སྡེ་ཕལ་ཆེར་ཞིག་གི་དགེ་འདུན་པ་ཕལ་མོ་ཆེས་སྐྱེས་བུ་གསུམ་གྱི་མཚན་ཉིད་ཙམ་ལ་ཡང་རྒྱུས་མངའ་མེད་པར། དཀོན་མཆོག་གསུམ་ལ་རྒྱུན་དུ་གསོལ་འདེབས་བྱེད་ཀྱི་ཡོད་པ་ལས། དེ་དག་གི་ཡོན་ཏན་དང་ཁྱད་པར་སོགས་ལ་རྒྱུས་མངའ་མེད་བཞིན་དུ་སྐྱབས་སུ་འགྲོ་ཁུལ་བྱེད་ཀྱི་ཡོད་པ་སོགས་ནི། རང་ཉིད་དང་འབྲེལ་ཐོགས་ལྟོས་བཅས་ཀྱི་གྱོང་གུད་ཆེ་ཤོས་དེ་ཡིན་པས། ངེས་པར་དུ་རང་རང་དད་སའི་དཀོན་མཆོག་གི་ཡོན་ཏན་དང་ཁྱད་པར་ཤེས་པའི་སྒོ་ནས་དེ་དག་ལ་དད་མོས་བྱས་ན། ད་གཟོད་ས་ཆོད་ཆེ་ཞིང་ནུས་པ་དམིགས་བསལ་བ་ཞིག་ཐོན་རྒྱུ་ཡིན་པས། གཞུང་ཆེན་ལ་སློབ་གཉེར་བྱ་རྒྱུ་དེ་ནི་ནམ་ཡང་གཡོལ་ཐབས་མེད་པ་ཞིག་ཡིན། དགེ་བཤེས་ཆགས་ཡག་ཟེར་མཁན་དེ། ཅིག་ཟླ་བ་ཁ་ཤས་བསྙེན་པ་བཏང་། ལོ་གཅིག་གཉིས་ཤིག་བསྙེན་པ་བཏང་ནས་དགེ་བཤེས་ཆགས་ཐུབ་ཀྱི་མ་རེད། ལོ་མང་པོ་དཔེ་ཆ་གཞུང་ཆེན་ཚོའི་རྩ་བ་བློ་ལ་ཟིན། འགྲེལ་པ་ཚིག་རེ་རེ་ནས་མར་ཨེ་ནི་འགྲེལ་བཤད་རང་རང་གི་ད་རྒྱ་གཞུང་གི་ད་འགྲེལ་པ་དེ་ཚོ་རྩ་བ་ལ་བཞག་ནས་ཨེ་ནི་འགྲེལ་པ་རྒྱབ། ཨེ་ནི་འགྲེལ་པའི་ཐོག་ནས་མར་ཅིག་སོ་སོ་གོ་བ་ཅིག་ཆགས་ཐུབ་པ་འདི། ཕྱོགས་གླང་ཆོས་གྲགས་ཀྱིས་ཚད་མ་རིག་པའི་ཐོག་ནས་ཨེ་ནི་ཕར་བརྡར་ཤ་བཅད་ནས་དེ་འདྲ་ཅིག་ཐོག་ནས་ད་སློབ་གཉེར་རྒྱག་གི་ཡོད་རེད་བ། ཁྱེད་རང་ཚོ་མང་ཆེ་དེ་དགེ་བཤེས་ཚོ་དགེ་བཤེས་མ་ཚོ་ཕལ་ཆེར་ལོ་ད་20སྐོར། 17 18 20སྐོར་ད་དཔེ་ཆ་བལྟས་བྱས་འདུག་སེ་ཡོང་བ་རེད། བྱས་ཙང་ཀ་ངས་ད་བསྟན་པ་ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཡ་མ་གཏོགས། ཅིག་ཆོ་ག་འདོན་བསྡད་ཡ་རབས་ཅིག་དང་། ཅིག་བོད་མིའི་རྟགས་ཆ་ལུགས་བརྗེས་པ་ཙམ་གྱིས་དེ་སྔ་ང་རང་ཚོ་བོད་ལ་ཡ་བསྟན་པ་ད་ས་དར་རྡོ་དར་ཡོད་རེད་དེ། ཡིན་ནའི་མང་པོ་ཅིག་ད་ལམ་དང་ལུགས་སྲོལ་བཟོ་འདྲ་བྱས་ཅིག་འདུག་ཕྱིན་བསྡད་པ་མ་གཏོགས། མདོར་ན་ཨེ་ནི་སྐྱབས་གསུམ་གྱི་མཚན་ཉིད་ཡག་པོ་ཞིག་མ་ཤེས་པ་བྱས་བྱས། རེད་བ། ཨེ་ནི་སྐྱབས་སུ་མཆི་ཟེར་གྱི་ཡོད་རེད་དེ། སྐྱབས་སུ་འགྲོ་སའི་ཡུལ་ཨེ་ནི་ངོ་བོ་ག་འདྲ་རེད། དེ་འདྲའི་གི་ཨེ་ནི་སྐྱབས་དེ་རྒྱུ་རྐྱེན་གང་ལ་བརྟེན་ནས་ཨེ་ནི་སྒྲུབ་པ་རེད། ཨེ་ནི་ཆོས་དཀོན་མཆོག་སྐྱབས་དངོས་ཟེར་གྱི་ཡོད་རེད། སྐྱབས་དངོས་ཡིན་སྟངས་དེ་ག་འདྲ་རེད། ཨེ་ནི་དགེ་འདུན་ལ་སྐྱབས་སྒྲུབ་པའི་ཟླ་གྲོགས་ཟེར་གྱི་ཡོད་རེད། སངས་རྒྱས་ལ་སྐྱབས་སྟོན་པ་པོ་ཟེར་གྱི་ཡོད་རེད། གཙོ་བོ་གཙོ་བོ་སྐྱབས་སྟོན་པ་པོ་དང་སྐྱབས་སྒྲུབ་པའི་ཨེ་ནི་ཟླ་གྲོགས་ཟེར་ནས་ལབ་དེ་རྩ་བ་ཐུག་ས་ཆོས་ལ་ཐུག་གི་ཡོད་རེད། ཆོས་ཟེར་ས་ནི་པོ་ཏིའི་སྐད་ཆ་མ་རེད། ཆོས་ཟེར་ཡ་དེ་བཀའ་འགྱུར་བསྟན་འགྱུར་པོ་ཏི་300ལྷག་ཞིག་ཡོད་པ་དེའི་ནང་ལོགས་ནས་ད་མར་གསུངས་བཞག་པའི་ད་གང་ལྟར་རྟོགས་པའི་ཡོན་ཏན་རང་གི་རྒྱུད་ལ་ཡ་ཚང་དགོས་ཀྱི་ཡོད་རེད། ཨེ་ནི་རྟོགས་པའི་ཡོན་ཏན་ནི་གཙོ་བོ་གཙོ་བོ་དེ་ཆོས་དཀོན་མཆོག་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ཟེར་ཡ་དེ་ད་ཆོས་དཀོན་མཆོག་ངོ་མ་ཆགས་བསྡད་ཡོད་རེད། སྐྱབས་དངོས་དེ་ཡིན་པ་རེད། དེ་ལྟ་བུའི་སྐྱབས་སྟོན་མཁན་གྱི་སྟོན་པ་པོ་དེ་སྟོན་པ་འདྲ་འདྲ་ནང་ནས་མི་འདྲ་ཞེས་པ་ཡིན་དུས་ཙང་ནས་ཨེ་ནི་ཐར་པ་སྟོན་པའི་སྟོན་པ་ཟེར་ནས་བཤད་ཀྱི་ཡོད་རེད། ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ལས་རིམ་ཡོངས་རྫོགས་རྒྱང་སྲིང་བྱས་ཟིན་པ་ཡིན། RFA, Channel 4.